རྒན་བཀྲ་ཤིས་བདེ་ལེགས། དུས་རྒྱུན་ང་ཚོ་གི་འདི་ཕྲེང་བ་འདྲེན་ཡ་འདི་བདེ་ཐང་ལ་ཕན་པ་ག་འདྲ་ཡོད་རེད། ད་ང་ཚོ་རྩ་བའི་ཆ་ནས་ཕྲེང་བའི་གྲུབ་ཚུལ་ནས་མར་ཅིག་བཤད་ཡོད་ན། ཕྲེང་བ་དེ་ང་རང་ཚོ་གི་ད་འཁོར་སྐྱོད་རང་བཞིན་ཅིག་མཚོན་ཡོང་གི་རེད། འཁོར་སྐྱོད་རང་བཞིན་ག་འདྲ་ཞིག་མཚོན་གྱི་རེད་ཟེར་ན། ཕྱི་ནང་སྣོད་བཅུད་དང་། འགྲོ་བའི་ལུས་སེམས་དང་ཕྱི་ནང་སྣོད་བཅུད་ངོ་བོ་བདག་གཅིག་གི་འབྲེལ་བ་དེ་མཚོན་ཡོང་གི་རེད། ད་དེ་ནས་ང་ཚོ་རྟེན་འབྱུང་གི་ལྟ་བ་དང་སྟོང་ཉིད་ཀྱི་ལྟ་བ་མང་པོ་ཅིག་དེ་ནས་མཚོན་ཡོང་གི་རེད། ཨ་ནི་ད་དེ་ནས་ཕྲེང་བ་འདྲེན་པ་ལས་ང་རང་ཚོ་ཕན་ཡོན་ལ་ཆ་བཞག་ན། གཟུགས་ལ་ཆ་བཞག་ན་ང་ཚོ་འཕྲོད་བསྟེན་གྱི་ངོས་ནས་ད་སེམས་ཀྱི་སྒྲིབ་སྦྱང་དང་། ཨ་ནི་སྤྱི་ཚོགས་ཀྱི་དམ་ཚིག་མཐུན་པ། སྤྱི་ཚོགས་ཀྱི་ཞི་བདེ་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་ད་རང་བྱུང་ཁམས་དང་ཞི་མཐུན། ཕྱོགས་མང་པོ་ཅིག་གི་ང་ཚོ་བདེ་ཐང་ཅིག་དེ་ནས་ཐོན་ཡོང་འགྲུབ་ཡོང་གི་རེད། ཨ་ནི་ད་ག་ནང་བཞིན་མི་གཅིག་གི་སེམས་ཁམས་ཀྱི་ངོས་ནས་ཆ་བཞག་ན། ཨ་ནི་མི་དེ་གི་ད་ང་ཚོ་ཐོས་བསམ་སྒོམ་གསུམ་རེད་བ། དེ་འདྲས་སུ་དབང་ལུང་ཁྲིད་གསུམ་བཤད་ཡོང་དུས་ཐོས་པའི་ཤེས་བྱ་དེ་ང་ཚོ་གི་མི་སྒེར་གྱི་རྣམ་དཔྱོད་དང་ཤེས་རབ་དེ་འདྲས་ཅིག་ལ་ཕར་སྨིན་ཐུབ་པ་སོགས་ལ་སོགས་པའི་ང་ཚོ་བསམ་གྱིས་མི་ཁྱབ་པའི་ཐུན་མིན་གྱི་དགེ་མཚན་མང་པོ་ཅིག་དེ་ལ་ལྡན་བསྡད་ཡོད་རེད།